2016་གི་འདི་གི་སྲིད་སྐྱོང་རེད། སྤྱི་འཐུས་ཀྱི་འོས་གཞི་འདི་དཀའ་ངལ་འདི་ལ་བརྟེན་ནས་མ་འོངས་པ་ད་འདི་ཞུས་ན་འགྲིག་གི་ཡོད་ཀྱི་རེད། ཕལ་ཆེར་རེད་བ། མ་འོངས་པ་འོས་བསྡུ་བྱེད་པ། འདིའི་ཐོག་ལ་འགྱུར་བ་ཅིག་འགྲོ་དགོས་ཀྱི་འདུག་ད་གནའ་སྔ་མོ་ཡིན་ན་སྔོན་འགྲོ་གཅིག་བླུགས་རེད་བ། ད་འདི་ཡར་འགྲོ་ཡ་ཡི་གེ་ད་འཁྱོལ་ཡ་ལ་དུས་ཚོད་མང་པོ་ཞིག་འགོར་བསྡད་ཀྱི་ཡོད་རེད། འདི་ཡིན་དུས་ད་དུས་ཚོད་ཡུན་རིང་པོ་ཞེ་པོ་ཞིག་ཡོད་རེད། སྔོན་འགྲོ་དང་དངོས་གཞི་བར་ལ། ད་དེང་སང་ཚང་མའི་གི་ཕྱག་ལ་ཡ་ལག་ཐོགས་ཁ་པར་བྱེད་དུས། ཡང་མ་སླེབས་གོང་ནས་རེད་བ། གཞིས་ཆགས་ནང་ལ་གྲམ་འགྲོ་མཁན་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ར། ད་འདི་ཏག་ཏག་བསྡད་ཀྱི་ན་ཁ་ཤས་ངའི་གོ་ཐོས་ལ་བྱས་ན། འོས་ཤོག་ཐེངས་མ་གཅིག་རང་འདི་འདྲའི་གཅིག་ད་ལྟ་གཅིག་སྐད་ཆ་ཞིག་འགྲོ་བསྡད་ཤག་བ། ད་འདི་ཡང་ཏག་ཏག་ཅིག་བཤད་ཡ་མེད། ཡིན་ནའི་འདི་གཅིག་འདི་ཏག་ཏག་འགྲིག་མི་འདུག་གཉིས་ཡིན་གཅིག་མིན་གཅིག་སྔོན་འགྲོ་དངོས་གཞི་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཟེར་བ། སྔོན་འགྲོ་དངོས་གཞི་ཡོད་པའི་ཐོག་ནས་དུས་ཚོད་དེ་ཡང་ཐག་ཉེ་པོ་ཞིག་དགོས་ཀྱི་འདུག་གང་ཡིན་ཟེར་ན། དེང་སང་ག་བ་ཡིན་ནའི་འབྲེལ་བ་བྱེད་ཡ་ལས་སླ་བ་ཡོད་དུས་དུས་ཚོད་དེ་མགྱོགས་པོ་ཞིག་ཚར་འགྲོ་གི་རེད་བསམ་བསམ་ར་ཞུས། ཕྱག་ལས་གནང་མཁན་མང་ཆེ་དེང་དུས་ཀྱི་སློབ་སྦྱོང་མཁྱེན་རྟོགས་ཡོད་མཁན་རྐྱང་རྐྱང་ཞིག་རེད། སྔོན་མ་ནང་བཞིན་རྫོགས་ལྡན་རྒྱག་མཁན་མིན་པ་བྱས་རེད་བ། དེ་ཡིན་དུས་དེ་འདྲའི་ཅིག་ག་དུས་ནས་བསམ་བསྡད་མཁན་ཅིག་ཡིན། ད་ག་ནང་བཞིན་འོས་ཤོག་ཐེངས་མ་གཉིས་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་སྔོན་འགྲོ་དངོས་གཞི། གང་ཡིན་ཟེར་ན། ཡང་སྐབས་རེ་སྐབས་རེ་སྔོན་འགྲོ་ལ་ལངས། དངོས་གཞི་སྐབས་སུ་ཡང་ང་བྱེད་ཀྱི་མེད། དགོངས་པ་ཞུ་མཁན་མང་པོ་ཞིག་སླེབས་བསྡད་དུས། ཐེངས་མ་གཅིག་བླུགས་དུས་ཡང་འདི་ག་འདྲས་ཆགས་ཀྱི་རེད། སེམས་འཚབ་སླེབས་བསྡད་མཁན་ཅིག་ཡིན་རེད་བ། གང་ཡིན་ཟེར་ན་ཐེངས་མ་གཅིག་ཡིན་ན། སྔོན་འགྲོ་སླེབས་དང་པོ་དེ་རང་སླེབས་རྒྱུ་དེ་རང་གནང་དགོས་ཆགས་ཀྱི་རེད་བ། དེ་མིན་ན་ཡང་རྒྱབ་བཤིག་རྒྱག་དགོས་ཡ་ཡང་འདི་ལས་རྙོག་དྲ་གཅིག་རེད། དེ་ཡིན་དུས་སྔོན་འགྲོ་གཅིག་བླུགས། དངོས་གཞི་སྐབས་སུ་ལ་ཡང་ལངས་མཁན་མེད་པ་དེ་ཚོ་ཁོ་རང་ཚོ་ཞུ་དགོས་རེད་བ། ཡིན་ནའི་དུས་ཚོད་དེ་ཏིས་ཤིག་ཐུང་ཐུང་ཅིག་ནང་ལ་གནང་ཐུབ་ན། དེ་ཚང་མ་ལ་ད་ཕྱིས་སུ་ཚང་མ་ལ་དམངས་གཙོ་ཡིན། ད་འདི་དམངས་གཙོ་རེད་ལབ་ར། ཚང་མས་འདི་ཕྱག་རྟགས་གནང་བསྡད་དུས། དུས་ཚོད་དེ་ཡིན་གཅིག་མིན་གཅིག་རེད་བ། ཐུང་ཐུང་ཅིག་ལ་འོས་ཤོག་སྔོན་འགྲོ་དངོས་གཞི་གཉིས་ཆ་ཡོད་དགོས་ངེས་ཅིག་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་དེ་ཚང་མ་མང་ཆེ་གི་བསམ་བློ་དེ་རང་འདྲ་བོ་ཅིག་ཡིན་ས་རེད་རེད་བ། དེ་ཡང་ཡག་པོ་འདུག་ཅིག་དེ་འདྲ་ཅིག་ཞུ་འདོད་བྱུང་ཟེར་བ། འདི་ནས་ད་ཁ་སང་གོང་དུ་བ་ལ་སྐད་ཆ་དེ་གསར་པ་ཞིག་མ་རེད། ངའི་ངོས་ནས་ཞུ་ཡ་མང་པོ་ཞུས་ཚར་བའི་སྐད་ཆ་རྙིང་པ་རང་ཆགས་རེད། གང་ཡིན་ཟེར་ན་དམངས་གཙོ་དེ་སྐྱབས་མགོན་རིན་པོ་ཆེས་གནང་བཞག་རྒྱུ་དམངས་གཙོ་དེ་དཔེ་ཆ་བཞག་ན་ཡིད་དུ་འོང་བའི་ལྷའི་གཞལ་ཡས་ཁང་ནང་བཞིན་ཅིག་རེད་ཟེར་ངས་ཁ་སང་སྔོན་མ་ཞུ་རྒྱུ་བྱུང་། ཡིད་དུ་འོང་བའི་ལྷའི་གཞལ་ཡས་ཁང་ཡོད་པ་དེ་སུས་ཧ་གོ་གི་རེད་ཟེར་ན། མིག་ལྡན་གྱི་ཨ་ནི་མི་ཚོ་གི་དབང་པོ་ཡོད་པ་ཚོ་གི་མཐོང་བྱས་ལོངས་སུ་སྤྱད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དམངས་གཙོ་དེ་འདི་ག་ཚོད་ཀྱི་ག་ཚོད་རྩ་ཆེན་པོ་དང་ཡིད་དུ་འོང་བའི་ལྷའི་གཞལ་ཡས་ཁང་ནང་བཞིན་ཡོད་པ་ཡིན་ནའི་ལོངས་སུ་སྤྱད་པ་པོ་དེ་ཆེས་ཀླ་ཀློ་ཆེས་ཞ་ར་ཆེས་འོན་པ་འདི་འདྲས་རྐྱང་རྐྱང་ཆགས་ནས་ཨ་ནི་དོ་བ་ལ་འཁྲུག་རྩོད་ཏོག་ཙམ་བྱུང་བ་ལ་དམངས་གཙོ་རེད། དོ་བ་ལ་ཡ་གཅིག་ཁྲིམས་དང་འགལ་སོང་ན་དམངས་གཙོ་རེད། དོ་བ་ལ་ཡ་ཨ་ནི་གཅིག་ཞི་མི་གི་ཨ་ནི་གཅིག་ད་ང་ཚོ་སྲིད་སྐྱོང་འོས་ཤོག་བླུགས་པའི་སྐབས་ལ་ཡིན་ནའི་རེད། ཨ་ནི་གང་འདི་འདྲའི་སྐབས་ལ་ཡ་ད་ཞི་མི་གི་སྐྱོན་འཛུགས་ཁོ་རང་ཁྱེད་རང་འདི་འདྲའི་གནང་ན་འགྲིག་གི་མ་རེད་ཟེར་དུས་ཙམ་པ་ཨ་ནི་དམངས་གཙོ་རེད། འོ་འདི་གི་སྐད་ཆ་འདི་རྩ་བ་ཉིད་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་འགྲིག་གི་མི་འདུག་དེ་ཡིན་དུས་ཙམ་པ་ང་རང་ཚོ་དེ་རིང་འདིའི་ཚོགས་འདུར་སླེབས་རེད། ཁོ་རང་ཚོའི་དམངས་གཙོའི་སྐོར་ལ་ང་ཚོར་འགྲེལ་བཤད་བརྒྱབ་རེད། ད་ང་ཚོས་ག་རེ་བྱེད་དགོས་ཀྱི་རེད། ང་རང་ཚོས་དེ་རིང་ཁོ་ཚོས་ང་ཚོ་དེ་བཏང་བཞག་ཡོད་ཙང་ང་ཚོས་འདི་མར་ལན་སྐྱེལ་དགོས་ཀྱི་རེད། ད་ངེད་ཀྱིས་ག་རེ་ཞུ་འདོད་བྱུང་སོང་ཟེར་ན། རྒྱ་ནག་གི་ནང་ལོགས་ལ་ཡང་དམར་ཤོག་རེད། དམངས་གཙོ་ཡོད་མ་རེད་ལབ་ཀྱི་རེད། ཡིན་ན་ཡང་རྒྱ་ནག་ནང་ལོགས་དམངས་གཙོ་དེ་ཕྱེད་དམངས་གཙོ་ཟེར་ཡ་དེ་གོམ་པ་བརྒྱབ་ཚར་རེད། དམངས་གཙོ་དེ་གོམ་པ་ག་བ་ནས་བརྒྱབ་རེད་ཟེར་ན། གྲོང་ཚོ་ནས་གོམ་པ་རྒྱག་གི་ཡོད་རེད། ང་ཚོ་དམངས་གཙོ་དེ་ག་འདྲས་གོམ་པ་བརྒྱབ་རེད་ཟེར་ན། སྤྱི་ནོར་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་དམངས་གཙོ་མི་མང་གི་གསོལ་རས་ཞུ་མ་དགོས་ཐོག་ནས་མར་གནང་བཞག་པ་རེད། ད་གནང་བཞག་པ་ཡིན་དུས་ཙམ་པ་ང་ཚོས་དམངས་གཙོ་གི་རིན་ཐང་དེ་ཚོར་གི་ཡོད་མ་རེད། འཛམ་བུ་གླིང་འདིའི་སྒང་ལ་ཡ་དམངས་གཙོ་གི་ཆེད་དུ་ཚེ་སྲོག་དོར་མཁན་གྲངས་ལས་འདས་པ་བྱུང་ཡོད་རེད། དམངས་གཙོ་གི་ཆེད་དུ་ཨ་ནི་ཉི་མ་རྟག་པར་འཁྲུག་འཛིང་བརྒྱབ་བསྡད་མཁན་གྲངས་ལས་འདས་པ་བྱུང་ཡོད་རེད། དམངས་གཙོ་གི་ཆེད་དུ་རྒྱལ་ཁབ་དབུལ་ཕོངས་ཆགས་མཁན་གྲངས་ལས་འདས་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོས་དམངས་གཙོ་ལ་ཡ་ང་རང་ཚོས་གཅེས་སྐྱོང་བྱེད་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་རེད་ཞུ་འདོད་གཅིག་དང་། རྒྱ་ནག་ནང་ལོགས་ལ་ཡ་དེ་རིང་ཁ་སང་དམངས་གཙོའི་འགྲོ་སྟངས་དེ་གྲོང་གསེབ་ནས་འགོ་བཙུགས་ཚར་རེད། དཔེ་ཆ་བཞག་ན་གྲོང་ཚོ་གི་འགོ་ཁྲིད་བླུག་ཡག་དེ་མི་མང་གི་འོས་ཤོག་ཐོག་ནས་བླུག་གི་ཡོད་རེད། གྲོང་ཚོའི་སྒང་ལ་ཡ་ཨ་ནི་ཁོང་ཚོས་ཤང་ལབ་ཀྱི་རེད། ཤང་རིམ་པ། ཤང་རིམ་པའི་དཔོན་པོ་དེ་འོས་ཤོག་ཐོག་ནས་བླུག་གི་ཡོད་རེད། ཤང་རིམ་པའི་སྒང་ལ་རྫོང་སླེབས་ཀྱི་ཡོད་རེད། རྫོང་དེ་ཨ་ནི་ཅིག་མི་མང་གི་ཐོག་ནས་བླུགས། དེ་འདྲས་བྱས་བྱས་དམངས་གཙོ་གི་ད་གང་ལྟར་འགྲོ་སྟངས་མང་པོ་ཞེ་པོ་ཅིག་འདུག་བྱས་བྱས་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོས་གཟབ་གཟབ་གཟིགས་གཟིགས་བྱེད་དགོས་ཡ་དེ་རྩ་ཆེན་པོ་འདི་ཐོབ་རྒྱག་ཁེ་རྒྱག་ལ་རག་བསྡད་མགྱོགས་ཀྱི་དངོས་པོ་དེ་ང་ཚོས་ཆུད་ཟོས་སུ་གཏང་རྒྱུ་ཡོད་མ་རེད་ཟེར་གཅིག་བྱས། ད་འདི་ནས་ཞུ་འདོད་པ་གཅིག་ག་རེ་བྱུང་སོང་ཟེར་ན། སྤྱི་འཐུས་རྣམ་པ་ཚོ་འདིར་ཕེབས་དུས་ཙམ་པ་བཀའ་མོལ་ག་རེ་གསུང་གི་འདུག་ཨོ། ང་ཚོས་ཤེས་ཀྱི་མེད་ད། ང་ཚོས་དེ་འདྲ་གོ་མ་བྱུང་ད། ང་རང་སྒེར་གྱི་བསམ་ཚུལ་ཞུ་གི་ཡོད། རྩ་བ་ཉིད་ནས་འདི་སྐད་ཆ་འདི་ནོར་འཁྲུལ་རེད། དེ་སྐད་ཆ་དེ་ང་ངོས་ལེན་མེད། སྤྱི་འཐུས་ཁ་སང་ཕེབས་རེད། སྤྱི་འཐུས་ལ་བཀའ་མོལ་ཞུ་དུས་ཙམ་པ། འདི་ང་རང་གི་བསམ་ཚུལ་ཡིན་མ་གཏོགས་ཅིག་གིས་ཅིག་གཞན་པ་ཧ་གོ་མེད། ཁོ་རང་གང་ཡིན་ཟེར་ན་སྤྱི་འཐུས་ལྷན་ཁང་གི་མགྲིན་ཚབ་པ་བྱས་ནས་བསྡད་ཡོང་དུས་ཙམ་པ་སྤྱི་འཐུས་ཚང་མའི་བསམ་ཚུལ་དེ་མི་མང་མདུན་ལ་སྤུངས་དགོས་ཀྱི་ཡོད་རེད་བ། དེ་གསུང་གི་མི་འདུག་ཨ་ནི་ངས་ཤེས་ཀྱི་མེད་གསུང་གི་འདུག་ཤེས་ཀྱི་མེད་གསུང་ཡ་མི་འདུག་ཁྱེད་རང་སྤྱི་འཐུས་ཡར་ལངས་དུས་ཙམ་པ་ང་སློབ་གྲྭ་འདི་ག་ཚོད་ཐོན་པ་ཡིན། ཤེས་ཡོན་འདི་ག་ཚོད་ཅིག་ཡོད། སྤྱི་ཚོགས་ཀྱི་ཉམས་མྱོང་འདི་ག་ཚོད་ཅིག་ཡོད་ཟེར་བེ་ལ་ཀོ་པི་གི་སྤྲང་ལང་ཡོད་ས་ཚང་མ་ལོ་ས་ཆ་ཤོག་གུ་ཁེངས་འགྲོ་གི་འདུག་འདི་ག་ཚོད་ཡོད་ཙང་ང་ཚོས་འདི་ལ་འདི་ཡོད་ས་རེད་བསམ་བྱས་ང་ཚོས་བླུགས་བཞག་འབྱོར་བ། འདི་ཡིན་དུས་ཙམ་པ་སྤྱི་འཐུས་རྣམ་པ་ཚོས་ཀྱིས་བཀའ་མོལ་གསུང་དུས་མི་མང་ལ་ཡ་གང་བཤད་བཤད་དང་གང་བྲེལ་བྲེལ་བྱས་རྒྱག་ཚད་བཤད་ལོག་འགྲོ་ཡ་དེ་འདྲ་རྩ་བ་ཉིད་ནས་ཡག་པོ་མི་འདུག་ཞུ་ཡ་གཅིག་ཡིན། ལྷག་པར་དུ་ཁ་སང་གཞིས་ཆགས་གསར་པའི་ལས་ཁུངས་ནང་ལོགས་ལ་ཡ་བོན་པོའི་སྤྱི་འཐུས་གྲྭ་པ་སྟོན་ཁ་དངོས་པོ་གོ་ཉན་དེ་གིས་མི་མང་ལ་ཁ་ཚིམ་ལབ་ཤག་ཚད་ལས་བརྒལ་བ་རེད་དེ། དེ་གི་བཤད་ཐོབ་ཐང་ཁོ་ལ་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ཚོགས་པའི་སྒང་ལ་ཁོ་ཚོ་གཉིས་ཉན་ཆོག་ས་ལ་མི་མང་གིས་བཤད་མ་ཆོག་རྒྱུ་མཚན་ག་རེ་ཡོད་རེད། འདི་ཚོ་ཚང་མ་ལོ་སྨྲ་བརྗོད་ཀྱི་རང་དབང་དང་འགལ་བ་རེད་ཟེར་ཅིག་ཞུ་ཡ་ཡིན། རྣམ་པ་ཚོས་ཡར་ལན་ཕུལ་རོགས་གྱིས། སྨྲ་བརྗོད་ཀྱི་རང་དབང་ཟེར་ཡ་དེ་ལ་ཚད་ཡོད་རེད། མི་མང་གི་དཀྱིལ་ལ་ཡ་མི་མང་གི་སེམས་ལ་ཕོག་ཐུག་གཏོང་ཡག་གི་སྐད་ཆ་རྩ་བ་ཉིད་ནས་བཤད་ཆོག་གི་མ་རེད། འདི་སྤྱི་འཐུས་འདི་གིས་བཤད་ཡོད་རེད། འདི་ཡིན་དུས་ཙམ་པ་འདི་ཡར་ལན་ཅིག་ཕུལ་རོགས་གྱིས་ཞེས་ཞུ་ཡ་ཡིན། འདི་རང་ཡིན། ཐུགས་རྗེ་གནང་། གལ་ཆེ་ཤོས་དེ་ད་སྤྱི་འཐུས་བདམས་ཡས་དེ་རེད་བ། དེ་འོས་བསྡུ་དེ་སྐབས་ལ་ད་ལྟ་འོས་སྔོན་འགྲོ་དང་དངོས་གཞི་ཟེར་དེ་གཉིས་དེ་ཕལ་ཆེར་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་དེ་མེད་པ་ཅིག་གཅིག་རང་ལ་བླུགས་བཞག་པ་ཡིན་ན་མི་ཡག་པོ་དེ་འདྲ་ཡིན་ན་ད་ཁོ་ང་ཚོའི་མི་ད་དེ་ག་ཚོད་དོ་སྣང་སླེབས་ཀྱི་མེད་པ་རེད་བ། མ་སླེབས་པའི་སྒང་ལ་མི་ཡོན་ཏན་ཡོད་མཁན་དངོས་གནས་སེམས་ཤུགས་ཡོད་མཁན་དེ་མ་སླེབས། དེ་འདྲ་བྱེད་དུས་སྒང་ལ་ཨ་ནི་དངོས་གནས་ཁོ་འོས་བསྡུ་གི་རེད་དོ། མི་མང་པོ་ཞེ་པོ་ཅིག་སླེབས། སླེབས་པའི་སྐབས་དེ་ལ་དངོས་གནས་ཁོ་ཤེས་ཡོན་ཡོད་མཁན་མི་དེ་མ་སླེབས་པའི་དེ་འདྲའི་ཉེན་ཁ་ཏན་ཏན་ཡོང་ས་རེད། དེ་བྱེད་དུས་སྒང་ལ་ཁོ་རང་དངོས་གཞི་ཡོད་པ་ཡིན་ན་ཨ་ནི་གང་ད་ཚོགས་པ་ཡིན་ན་ག་རེ་དང་དེ་ཡོད་དུས་དེ་ནང་ལ་དངོས་གཞི་ནང་ལ་དངོས་གནས་དེའི་མི་དེ་བྱེད་ས་རེད་བསམ་མི་མང་པོ་བསྟན་པ་ཡིན་ན་དེ་ཁོ་རང་བཞིན་དུ་ད་མི་བལྟས་ཚོད་ཁོ་འཇོན་ཐང་ཆེ་དེ་ཡར་སླེབས་དེ་ཡོང་གི་རེད་བསམ་གི་འདུག་དེ་སླེབས་པ་ཡིན་ན་ཨ་ནི་འོ་ད་དུས་ཚོད་དེ་བལྟས་ཚོད་ཁོ་རང་ད་ཚང་མས་གསུང་གསུང་རེད་བལྟས་ཐུང་བ་བྱས་ཀྱང་ན་དེའི་བར་ས་ལ་ཨ་ནི་སྐད་ཆ་མང་པོ་ཞེ་པོ་ཅིག་ཁྱབ་ཅིག་ཨ་ནི་ཁོ་ཐུག་འགྲོ་གི་འདུག་དེ་ཐུག་ཕར་འགྲོ་བ་ཡོང་གི་རེད་བསམ། གཅིག་རང་བྱས་པས་ན་དེ་མི་ཡི་བལྟས་ཚོད། སོ་སོ་ད་འདོད་པ་ལ་ཡོད་པའི་ཡོང་མཁན་དེ་དང་འདོད་པའི་མི་སྟོན་མ་ཐུབ་པ་ཅིག་དེ་དཀའ་ངལ་འཕྲད་བྱས་དེ་འོས་ལ་ལངས་མཁན་མང་པོ་ཅིག་བྱས་དངོས་གནས་བྱེད་དུས་སྒང་ལ་ཚང་མ་ལ་འོས་བྱས་བྱས་དངོས་གནས་དྲང་མི་ཁོ་མ་སླེབས་པའི་དེ་འདྲ་ཉེན་ཁ་འདུག་དེ་དང་འདི་བྱེད་དུས་འོས་དེ་ད་ཐེངས་མ་གཉིས་བྱས་དེ་ཁོ་ད་འོས་བསྡུ་སྟོན་དངོས་གཞི་དེ་ནང་ལ་ཁོ་ན་དངོས་གནས་མི་ད་ཁོ་ཚོགས་པ་ཡིན་ན་འདྲ་ག་རེ་ཡིན་ན་མི་ཚང་མ་མི་མང་གི་བསམ་བློ་བཏང་བྱས་ཨ་ནི་འདི་ནང་ནས་མི་བདམས་པ་རེད་ན་ཁོ་དངོས་གཞི་སྒང་ལ་མི་ཁོ་ཉུང་བ་བྱས་ཁོ་འོས་ཁོ་ཏག་ཏག་མང་བ་ཁོ་སླེབས་ཀྱི་རེད་བསམ་གྱི་འདུག་ད་འོས་དེ་སྐོར་ལ་ངས་དེ་འདྲས་ཅིག་དྲན་གྱི་འདུག་འདི་དེ་ད་སོ་སོའི་བསམ་འཆར་ཅིག་དེ་འདྲས་ཞུ་ཡས་ཡིན། དགེ་འདུན་པ་ཚོས་ཆབ་སྲིད་ནང་དུ་ཞུགས་པ་དེ་འཚམ་པོ་ཡོད་དམ་མེད་བསམ་ཚུལ་གསུངས་ཤག་གསུང་ཡ་དེ་རེད་ཤག་དེ་ལ་ཡ་མཐའ་གཅིག་ཏུ་དགེ་འདུན་པ་ཚོ་ཆབ་སྲིད་ནང་ཞུགས་ཡ་དེ་ལ་ཡ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་ཞུ་ཡ་ཡིན། 14་པ་དེའི་ནང་ལོགས་ལ་ཡ་ཨ་ནི་དགེ་འདུན་པ་ཚོ་ལ་ཡ་འོས་ཤོག་བླུག་ཡ་གཉིས་དང་མི་མང་ལ་གཅིག་ལས་མེད་པའི་སྐོར་དེ་རེད་ཤག་དེ་ཆོས་ལུགས་ཀྱི་སྤྱི་འཐུས་དེ་ཆགས་ཀྱི་འདུག་ཆོས་ལུགས་ཀྱི་སྤྱི་འཐུས་དེ་ཡིན་གཅིག་མིན་གཅིག་གི་དགོས་ཀྱི་ཡོད་པ་ཡིན་ན་ངས་དངོས་གནས་ཆོས་ལུགས་ཀྱི་སྤྱི་འཐུས་དེ་དགོས་ཡ་མེད། དེ་ང་རང་གི་སྨྲ་བརྗོད་ཀྱི་རང་དབང་ལོངས་སུ་སྤྱད་ནས་ཞུ་གི་ཡིན། ཡིན་ན་ཡང་གལ་སྲིད་ཡིན་གཅིག་མིན་གཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་མཐུན་རྐྱེན་དེ་ཚང་དགོས་ཀྱི་ཡོད་པ་ཡིན་ན། ཆོས་ལུགས་ཀྱི་སྤྱི་འཐུས་དེ་ངེས་པར་དུ་བོད་མི་ཡོད་དོ་ཅོག་ལ་ཡ་འོས་ཤོག་བླུག་ཡག་གི་ཐོབ་ཐང་སྤྲད་དགོས་ཀྱི་ཡོད་ཟེར་བྱས་འདི་ཞུ་ཡག་ཡིན། གང་ཡིན་ཟེར་ན་ང་ཚོ་གི་མ་འོངས་གཞུང་འབྲེལ་འདིའི་ནང་ལོགས་ལ་ཡ་སྒོར་མོ་62 52་གཅིག་མཚུངས་རྒྱང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཐོབ་ཐང་འདི་ཁྲིམས་ཀྱི་མདུན་སར་ཕོ་མོ་དབྱེ་མེད། གྲྭ་བཙུན་དབྱེ་མེད། ལོ་ན་དབྱེ་མེད། མི་རིགས་དབྱེ་མེད། དབྱེ་མེད་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་འོས་ཤོག་འདི་གལ་ཆེ་ཤོས་དམངས་གཙོ་གི་ལྟ་གྲུབ་གོམ་པ་རྒྱག་ས་འདི། དབྱེ་བ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་ཡིན་དུས་དེ་ལ་འགྱུར་བ་ཞིག་གཏང་དགོས་འདུག་ཅེས་ཞུ་ཡ་ཡིན། ད་ང་རང་ཆ་བཞག་ན་ཞིང་པ་ཅིག་ནས་སླེབས་རྒྱུ་རེད་ནས་ད་བུད་མེད་ལྷན་ཚོགས་ཀྱི་ནང་ལ་ཡ་ད་ལོ་10་ལས་ཀ་བྱེད་བསྡད་དུས་ར། མི་མང་ལས་ལྷག་པ་ང་རང་སྒེར་གྱི་མཐོང་ཚུལ་ཡོད་ར། སྒང་ལ་བསྡད་མཁན་དེ་ཚོ་ལ་མང་གཙོའི་གོ་རྟོགས་མང་ང་ཞིག་དགོས་ཀྱི་མེད་འགྲོ་བསམ་བསམ་ར་སླེབས་བསྡད་མཁན་ར་མཚམས་མཚམས། གང་ཟེར་ན་མཚམས་མཚམས་ར་བ། ཅིག་བཀའ་མོལ་གསུང་སྟངས་ཡིན་ནའི་རེད་ར། སོ་སོའི་གི་ད་ཁ་ཐུག་ཞུས་ཤིག་ན་ཁྱད་པར་འདྲ་བོ་རྐུབ་བཀྱག་གི་བེད་སྤྱོད་བཏང་བ་འདྲ་བོ་ཅིག་མཚམས་མཚམས་ཨེ་འདྲ་མཐོང་བསྡད་མཁན་ཅིག་ཡིན་རེད་བ། གང་ཡིན་ཟེར་ན། མང་ཚོགས་ནས་ད་ཁ་སང་སྤྱི་འཐུས་ཕེབས་པའི་སྐབས་སུ་ལ་དགོངས་འཆར་ཕུལ་མཁན་བྱུང་། དེ་ལས་ང་རང་རྟག་པར་དུས་རྟག་ཏུ་བསམ་བློ་འཁོར་བསྡད་ཡོད་དེ་འདུག་ད་ནི་ནང་སྲིད་དྲུང་ཆེ་སྐུ་ངོ་བསོད་ནམས་སྟོབས་རྒྱལ་ལགས་ཕེབས་རེད་ས་གནས་ལ། ཁ་སང་སྤྱི་འཐུས་སྐབས་སུ་ལ་དགོངས་འཆར་ཕུལ་ཟེར་བ། སྐུ་ངོ་བསོད་ནམས་སྟོབས་རྒྱལ་ལགས་ཕེབས་སོང་ཟེར་བ། ཆུ་ཚོད་2་དང་ཕྱེད་ཀ་བཀའ་མོལ་གསུངས། མང་ཚོགས་གཅིག་ལ་མ་གཏོགས་ཡ་དགོངས་འཆར་ཕུལ་ཡ་གི་དུས་ཚོད་གནང་ཡོད་མ་རེད། དེའི་སྐབས་སུ་ང་རང་ལངས་ཡིན་ཞུ་ཞུ་ཡོད་དེ་ང་རང་གོ་སྐབས་རག་ཡོད་མ་རེད། ང་རང་ལངས་ཡ་དེ་གང་ཡིན་ཟེར་ན་བུད་མེད་ལྷན་ཚོགས་ཆ་བཞག་པ་ཞིག་ན། ད་རང་ཉེ་བའི་ཆ་ནས་ད་བུད་མེད་ལྷན་ཚོགས་ཚོགས་མི་ཡིན་དུས་ཚང་མས་མཁྱེན་གྱི་རེད་བ། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཡ། བོད་ཀྱི་བུད་མེད་ཉིན་མོ་སྲུང་བརྩི་ཞུ་ཡས་དེ་3་པའི་12་ལ་བཞག་གནང་ཡོད་རེད་བ། 3་པའི་12་དེ་བུད་མེད་སྒེར་ལངས་ཆགས་བསྡད་ཡོད་རེད། འདི་ཡིན་དུས་རེད་བ། ད། དམངས་གཙོ་ཡིན་དུས། མང་ཚོགས་ཀྱི་ཡ་བསམ་ཚུལ་དེ་ཡ་སླེབས་དགོས་དུས་བུད་མེད་སྒེར་ལངས་ལབ་དུས་3་པའི་12་དེ་ཆགས་བསྡད་ཡོད་རེད། བུད་མེད་ཉིན་མོ་དེ་3་པའི་12་ལ་གང་བྱས་ནས་བཞག་ཡོད་ན་ལབ་བྱས་ར། ད་དེ་དྲི་བ་དེ་སླེབས་བསྡད་ཡོད་རེད། ངའི་ཀླད་པ་ལ་ག་དུས་ནས་སླེབས་པ་གཞིར་བཟུང་ཁ་སང་སྤྱི་འཐུས་ལ་ཡ་འདུག་སེ་ཡ་དགོངས་འཆར་ཕུལ་རྒྱུ་བྱུང་ཟེར་བ། འདི་ཡིན་དུས་སྒང་ལ་བཞུགས་མཁན་ཚང་མས་ཀྱི་མང་གཙོ་མཁྱེན་རྟོགས་ཡོད་པ་རེད་ཞེ་ན་མང་ཚོགས་ཀྱི་བསམ་ཚུལ་འདི་ལ་གཞི་བཞག་པའི་ཐོག་ནས་ཨ་ནི་ཕྱག་བསྟར་གནང་དགོས་ཀྱི་རེད་བསམ་གྱི་ཡོད། གང་ཡིན་ཟེར་ན་སྦེལ་ཀོབ་གཅིག་པོ་མ་རེད། བུད་མེད་ལྷན་ཚོགས་ས་གནས་ཁག་ཡན་ལག་ཁག་58་འདིའི་ནང་ནས་བོད་མིའི་སྒྲིག་འཛུགས་ཀྱི་ལོ་ལྟར་རེ་བཞིན་ཡ་མི་འབོར་ཞིབ་བཤེར་སྐབས་སུ་ལ། བུད་མེད་དེ་ག་དུས་ནས་གྲངས་འབོར་མང་ང་ཆགས་བསྡད་དུས། སྦེལ་ཀོབ་ཆ་བཞག་ཞིག་ན་བུད་མེད་མང་ང་ཡོད་དུས་བུད་མེད་མང་ང་དེ་གི་བསམ་ཚུལ་དེ་དེ་རང་རེད། བུད་མེད་སྒེར་ལངས་དེ་3་པའི་12་ཡོད་དུས་དེ་རང་ལ་དགོས་ཀྱི་འདུག་གང་ཡིན་ཟེར་ན། 59འི་ལོ་ལ་བུད་མེད་མང་པོ་ཞིག་སོ་སོའི་མི་ལུས་རིན་ཆེན་དེ་བོད་རྒྱལ་ཁབ་བསྟན་སྲིད་མི་རིགས་ཆེད་དུ་བློས་བཏང་ནས། འདས་གྲོངས་སུ་གྱུར་ཡོད་དུས་ཁོང་ཚོ་ལ་ཡང་ང་ཚོས་ཀྱི་ད་གདུང་སེམས་མཉམ་སྐྱེད་དང་ཨེ་འདྲ་ཞུ་ཡས་དུས་ཚོད་འདི་ལ་ད་གལ་སྲིད་སྒང་ལ་བཞུགས་མཁན་ཚང་མས་ཀྱི་མང་གཙོ་དང་དེ་ཚོ་མཁྱེན་རྟོགས་ཡོད་པ་རེད་ཞེ་ན་དེ་ལ་གཟིགས་རེད་བ། དེའི་སྐབས་སུ་སྐུ་ངོ་བསོད་ནམས་སྟོབས་རྒྱལ་ལགས་གང་གསུངས་ཟེར་ན། བུད་མེད་ལ་གཅིག་དགོས་ཡོད་གཉིས་དགོས་ཡོད་ལབ་ཀྱི་ཡོད་རེད་ཟེར་ནས། བུད་མེད་ཉིན་མོ་སྲུང་བརྩི་སྐབས་སུ་སྲུང་བརྩི་ཞུ་ཡས་ཀྱི་སྐབས་ལ་བུད་མེད་ཟབ་སྦྱོང་སྤྲད་དུས་ཨ་ནི་ཡང་ང་ལོ་གསར་མཚམས་ལ་རེད་ཨེ་འདྲ་ལབ་ནས་ཁོ་རང་ཚོ་སླེབས་ཀྱི་མི་འདུག་བ། སྤྱི་འཐུས་ཆ་བཞག་པ་ཞིག་ན་བུད་མེད་གཉིས་མ་གཏོགས་ད་ལངས་དུས་ལངས་ཀྱི་མི་འདུག་དངོས་གནས་བྱས་ན་སྤྱི་འཐུས་ལ་བུད་མེད་གཉིས་མིང་བྲིས་དགོས་ཡ་མི་འདུག་བསམ་གྱི་འདུག་ངས་ག་དུས་ནས་ཚང་མ་བུད་མེད་བྲིས་བྱས་ནས་འགྲིག་གི་འདུག་བུ་མང་ང་གང་ཅིག་བྲིས་དགོས་རེད། བུ་གཉིས་བྲིས་བུ་མོ་མང་ང་བྲིས་ནས་འགྲིག་གི་འདུག་བ། གལ་སྲིད་དམངས་གཙོ་འདི་ཡོད་པ་ར་ཞིག་ན་ཚང་མ་ལ་ཐོབ་ཐང་འདྲ་མཉམ་ཞིག་དགོས་ཀྱི་རེད་བ། ཡིན་ནའི། ཕོ་ཁྱོ་ག་མིང་མང་ཐག་ཆོད་ཞིག་བཀོད་རེད་བ། ལགས་སོ་བུད་མེད་གཉིས་མ་གཏོགས་བཀོད་དགོས་མ་རེད། དེ་གང་བྱས་ནས་བཀོད་དགོས་མ་རེད། འདི་དྲི་བ་ཞིག་རེད་ཤག་ཨ་ནི་གང་ཡིན་ཟེར་ན། མང་གཙོ་ནང་ལ་སློབ་སྦྱོང་ཤེས་པ་ཡོད་རེད་མ་ཤེས་པ་རེད། ད་ལྔ་དང་50་གི་ཡང་ད་ལས་གཞི་བཅོས་རེད། དེའི་ཐོག་ལ་གཞིས་ཆགས་སྲ་བརྟན་ཟེར་ལབ་དགོས། གཞིས་ཆགས་སྲ་བརྟན་དེ་ཚོ་འཛིན་སྐྱོང་བྱེད་བསྡད་མཁན་དེ་བོད་ནས་59་ནས་དཀའ་ལས་མང་པོ་ཞིག་བརྒྱབ། བོད་གཞིས་ཆགས་དེ་ཕར་ཧྲག་ཏག་ཏག་བཟོས་ཡོད་རྒྱུ། དེང་དུས་ཤེས་ཡོན་མེད་རྒྱུ་མང་པོ་ཡོད་ར། ཁོ་ཚོས་བསྟན་བྱས་ད་བུད་མེད་གཉིས་རང་རེད་བསམ་ལ་བླུགས་བསྡད་དགོས་ད། དེ་བུད་མེད་སྒྲིག་འཛུགས་རང་གི་མང་གཙོའི་གི་ཐོག་ལ་དེའི་ཐོག་ལ་དངོས་གནས་བྱས་ན་ཟབ་སྦྱོང་མང་གནང་དགོས་ཡ་ཆགས་འདུག་ད་གཞུང་འབྲེལ་མ་ཡིན་པའི་གནང་བསྡད་དགོས་རེད་བ། དེ་འདྲའི་མཁྱེན་རྒྱ་མེད་དུས་ར་ཨ་ནི་བུད་མེད་གཉིས་རང་བླུགས་བསྡད་དུས་ཨ་ནི་བུད་མེད་གཉིས་ཟིན་སོང་ད་སླེབས་དགོས་མ་རེད། མང་གཙོ་ལ་དང་ཚང་མར་ཐོབ་ཐང་འདྲ་མཉམ་ཡོད་དགོས་དུས་ཚང་མ་དེ་འདྲས་ཞིག་དགོས་འདུག་དེ་འདྲས་ཅིག་ང་ག་དུས་ནས་བསམ་བསྡད་ཀྱི་ཡོད། བུད་མེད་ཉིན་མོ་བོད་ཀྱི་བུད་མེད་ཉིན་མོ་སྲུང་བརྩི་གནང་བ་ལ་བཀའ་དྲིན་ཆེ། ཡིན་ནའི། བཀའ་ཤག་འདི་གས་མཁྱེན་རྟོགས་ཡོད་པ་ར་བྱས་ན། 3་པའི་12་ལ་གང་ཅིག་བྱེད་དགོས། 3་པའི་11་ཡོད་རེད། 3་པའི་14་ཡོད་རེད། གང་ཅིག་བྱེད་དགོས་མ་རེད། ང་དེ་སླེབས་པ་སླེབས་བསྡད་འདུག་གང་ཡིན་ཟེར་ན་ང་ཁར་ཁ་ཐུག་ལ་ང་བྱེད་རེད་བ། མཚམས་མཚམས་བུད་མེད་ལ་གཅིག་བྱེད་དུས། ང་ཚོས་ཀྱི་ལས་འགུལ་ཞིག་སྤེལ་བ་ར་བྱས་ན། ཁོ་ཚོ་ཚང་མ་ཐོབ་ཐང་ཡོད་རེད། ཡིན་ནའི་གཅིག་བུད་མེད་ཀྱི་ཐོབ་ཐང་བུད་མེད་འགན་དབང་Women Empowerment བྱེད་ར། Rights ལབ་དེ་འདི་གཉིས་ཡ་ཡོད་འཁྲུག་གི་འདུག་སྤྱི་ཚོགས་ནང་ལས་འདི་སླེབས་ཀྱི་འདུག་དཀའ་ངལ། བུད་མེད་ལ་ཚང་མ་ཡོད་རེད། ཡིན་ནའི་དེ་ཡིན་དུས་བོད་མིའི་སྒྲིག་འཛུགས་ཡིན་ནའི་ད་རིང་འདི་ཕར་ཐད་ཀར་འགྲོ་གི་ན། མང་གཙོ་ཡོད་པ་ར་བྱས་ན་སྒང་ནས་མར་ཕྱག་བསྟར་གནང་དགོས་འདུག་སྒང་ནས་བཀའ་མོལ་ཅིག་ སྙན་པོ་ཅིག་གསུངས་རོ། དཀའ་ངལ་འདི་ད་གཞིས་ཆགས་སྲ་བརྟན་དང་ཅིག་མང་པོ་ཅིག་དངོས་གནས་བཤད་ན་བོད་ང་འདི་བསམ་གྱི་འདུག་བུད་མེད་ལ་ཟབ་སྦྱོང་ཞིག་གནང་རོགས། ཐོབ་རྒྱག་སྒོ་རྒྱག་ཡུ་ཨེས་གི་ཟབ་སྦྱོང་མ་གནང་ན་དངུལ་རག་གི་མེད་པ་འདི་ཚང་མས་མཁྱེན་གྱི་མ་རེད། འདི་ཛ་དྲག་གི་བུད་མེད་འདི་ཚོ་སྐད་བཏང་ནས་འདི་བྱེད་མ་གཏོགས་གཞན་དུས་ཚོད་གཞན་པ་ཞིག་ལ་བཞག་ན་འགྲིག་གི་འདུག་བ། ངས་འདི་ང་རང་ལམ་སང་ཁོ་རང་ངེད་ཀྱི་ད་ས་གནས་གཞིས་འགོ་ལ་ཞུས་ཡིན་རེད་བ། འདི་ལ་ལོ་གསར་སྐབས་མཚམས་ལ་བཞག་དགོས་ཡ་མི་འདུག་བ་ཞུ་དུས། ཟབ་སྦྱོང་སྤྲད་མཁན་མང་པོ་ཞིག་ཨ་ནི་དུས་ཚོད་ཏག་ཏག་འདི་ལ་མ་གཏོགས་མི་འདུག་ཁོང་ཚོ་མ་གཏོགས་མེད་རེད་པས། ཁ་སང་ད་རང་བདེན་ཚོགས་ཆུང་ཚོགས་གཙོ་གསུངས་སོང་ར། ཟབ་སྦྱོང་འདི་ལ་ས་གནས་ལྷོ་ཕྱོགས་ཁག་ལྔ་མཉམ་དུ་ཅིག་བཏང་དང་གོ་སྒྲིག་ཞུ་མཁན་ང་ཚོས་ཡ་བྱེད་དགོས། སྦེང་ལོར་ཡོད་རེད། ལྡི་ལི་ཡོད་རེད། ང་ཚོ་རྟག་པར་ཞིག་ཟབ་སྦྱོང་མང་པོ་སྤྲད་དགོས་ར། བུད་མེད་ལྷན་ཚོགས་ཆ་བཞག་ཞིག་ན་ཚང་མ་ལ་འབྲེལ་བ་ཡོད་རེད། རྒྱ་གར་མཁས་དབང་ག་ཚོད་དགོས། བོད་མིའི་སྒྲིག་འཛུགས་ལ་འདི་མ་གཏོགས་རག་གི་ཡོད་མ་རེད་པས། ཨ་ནི་ད་ནང་སྲིད་ཀྱི་དྲུང་ཆེ་མཆོག་གིས་གསུངས་སོང་བ། བུད་མེད་ཐོབ་ཐང་ཤོག་ལབ་དུས་ཡོད་མ་རེད། ཨ་ནི་ག་རེ་འདི་སྐབས་སུ་ཁ་ས་ཡང་ལས་ཀ་ཡོད། ལས་ཀ་ཡོད་ལབ་ཀྱི་ཡོད་རེད། ག་རེ་ཟེར་ན་ནང་གི་ཕོ་ཁྱོ་ག་འཇོན་གྱི་མེད་པའི་རྐྱེན་གྱིས་ད་བྱེད་ཀྱི་ཡོད་རེད་བསམ་གྱི་ཡོད་རེད། དངོས་གནས་ཁོ་རང་ང་དྲུང་ཆེ་ལ་འདི་ལབ་འདོད་བྱུང་ཟེར་ནས་འདི་སྐབས་སུ་གོ་སྐབས་རག་ཡོད་མ་རེད། ག་རེ་ཟེར་ན། སྐུ་ངོ་དྲུང་ཆེ་མཆོག་གིས་གསུངས་དང་མ་གསུངས་གསུངས། ཆུ་ཚོད་2་དང་ཕྱེད་ཀ་གསུངས། མི་མང་ཚང་མ་ཨེ་འདྲས་གཉིད་ཁུག་ད་འདི་ཉན་དེ་ཨ་ནི་རྡབ་རྡབ་བཏང་འགྲོ་ཡ། དེ་ནས་ཁ་སང་དེ་བ་ལ་དུས་ཚོད་ཏིས་མང་ང་གནང་སོང་བ། འདི་ཕལ་ཆེར་ཡི་གེ་གོ་ཡོད་རེད་བསམ་གྱི་འདུག་བ། དེ་འདྲས་མ་འོངས་པ་དེ་ཡང་ད་གོང་དུ་རྒན་ལགས་གསུངས་སོང་བ། གོ་སྐབས་མང་ང་མང་ཚོགས་ནས་བསམ་ཚུལ་མང་ང་ཅིག་ཡོད་ན་སྲ་བརྟན་དང་གང་ཡིན་ནས་ད་ཚིག་སྙན་པོ་དེ་ཚོ་ཚང་མ་འགྲུབ་ཀྱི་རེད། དེ་འདྲས་ཅིག་བསམ་གྱི་ཡོད། སྒང་ནས་མ་གསུངས་ཞུ་ན་དཀའ་ལས་ཁག་པོ་ཅིག་རེད། གང་ཡིན་ན་ང་རང་དེ་མཐོང་མཐོང་བ་ར་ག་དུས་ནས་ཡིན་ན་མ་ཕེབས། ཟབ་སྦྱོང་ཞིག་གནང་ཕེབས། མཇུག་སྐྱོང་རྩ་བ་ཉིད་ནས་ཡོད་མ་རེད། ཁ་སང་ཉེ་བའི་ཆ་ནས་ཡུ་ཨེས་ཨེ་གི་ཟབ་སྦྱོང་ཞིག་གནང་རེད། དེའི་སྐབས་སུ་ལ་ང་རང་བཅར་ཡིན་རེད་བ། ས་གནས་གཞིས་འགོ་གི་བཅར་དགོས་གསུང་གི་འདུག་དེའི་སྐབས་སུ་ལ་ཡིན་ནས་ཟབ་སྦྱོང་གནང་མཁན་གྱིས་ང་ཚོས་ཡ་དྲི་བ་བཀོད་རྒྱུ་དེ་ལ། དེ་དངོས་གནས་ལབ་རྒྱུ་ཡོད་མ་རེད། ད་དེ་ཡིན་ན་ཏག་ཏག་ཡིན་ན་མིན་ན་གང་ཤེས། ཡིན་ནའི་མ། ཟབ་སྦྱོང་གནང་མཁན་རང་གིས་འདི་འདྲ་ཅིག་གསུང་དུས་མཚམས་མཚམས་ར། ད་ང་ཚོ་མི་མང་ལ་དཀའ་ངལ་དེ་ང་ཚོར་བྱེད་དགོས་ར། ད་མི་མང་གི་དྲི་བ་དེ་ང་ཚོར་སླེབས་དགོས་ར། པེ་ཤག་དེ་ང་ཚོར་རག་གི་རེད་པས་རག་གི་མ་རེད་པས། གལ་སྲིད་ང་ཚོ་ད་འགྲོ་སོང་འདི་ག་ཞིག་བཏང་ཚར་རེད། ད་འདི་འདྲས་ཅིག་གདེང་ཚོད་མེད་པའི་ཐོག་ནས་གསུངས་ན་མཚམས་མཚམས་ཅིག་དཀའ་ངལ་ཞིག་འདུག་འདི་ཡི་སྒང་ལ་ཞུ་མཁན་གྱིས་མཚམས་མཚམས་མཁྱེན་གྱི་ཡོད་ས་མ་རེད། ཨ་ནི་ག་རེ་ཉེ་ཆར་གྱི་ག་རེ་འོས་ཤོག་གི་བླུགས་པའི་སྐབས་སུ་ར་ང་རང་མྱོང་ཚོར་ག་རེ་བྱུང་ཟེར་ན་ཡ། ད་ང་ཚོ་འོས་ཤོག་བླུགས་བསྡད་ཡོད་རེད། ཨ་ནི་མཐོ་སློབ་ནས་ཕོ་མོ་མང་པོ་ཅིག་སླེབས་སོང་ར། ཁོང་ཚོ་ཨ་ནི་ཆུང་དུས་ནས་ཕྱིན་ནས་ཁོང་ཚོའི་གི་སྐད་ཆ་བཤད་སྟངས་ལྟ་ན་ཁོང་ཚོའི་གི་བྱེད་སྟངས་ལྟ་ན་ཧ་གོ་གི་འདུག་ཕ་མ་མཉམ་དུ་ཁ་བྲལ་ནས་ལོ་མང་པོ་བསྡད་ཡོད་དེ་འདྲ་རེད་ཤག་ར། ཁོང་ཚོ་ཆོས་ལུགས་ག་རེ་ཡིན་ཁོ་རང་ཚོ་ཡག་པོ་ཞེ་དྲག་ཧ་གོ་མི་འདུག་ཆོས་ལུགས་ག་ཡིན་ལབ་དུས་གང་ཞིག་ག་འདྲ་ཡིན་ན་འགྲོ་ཨེ་འདྲ་ལབ་ཀྱི་འདུག་ར། དེ་འདྲའི་སྐབས་སུ་ཁོང་ཚོའི་གི་ད་ཁོང་ཚོ་འོས་ཤོག་བླུག་པ་སླེབས་ཡོད་རེད། ཁོ་རང་ཚོ་འོས་ཤོག་ཁོ་རང་ཚོ་ཐོབ་ཐང་ཡོད་རེད། དམངས་གཙོ་རེད། ཚང་མ་ཐོབ་ཐང་བླུག་པ་སླེབས་ཡོད་ར། ཡིན་ནའི་བླུག་པའི་དུས་ཚོད་སྐབས་སུ་ཁོ་རང་ཚོ་ཆོས་ལུགས་ག་ཡིན་ཁོ་རང་ཚོ་ཧ་གོ་མི་འདུག་ཆོས་ལུགས་ག་རེ་ཟེར་ཁོ་ཁམ་པ་ནི་ཁོ་རང་ཚོ་འོས་ཤོག་བླུགས་ཡོད་ན་བླུགས་ཡོད་རེད། ཡིན་ནའི་དེ་ག་འདྲ་ད་འོ་དེ་ཏག་ཏག་བསྡད་ཡོད་ན་མེད་ན་སོང་ང་རང་དེ་ཉམས་སོང་འོ་འདི་རང་ཡིན་ར། འོ་འདི་ད་ང་རང་ག་རེ་རེ་བ་ཡོད་ལབ་ན། ཆོས་ལུགས་དབྱེ་བ་མེད་པའི་ཐོག་ལ་བྱེད་ར། ཨ་ནི་ག་རེ། ཚང་མ་མཉམ་འབྲེལ་གཅིག་ལ་ཡིན་ན་ཡག་པོ་འདུག་བྱས་མ་ཤེས། མཐོ་སློབ་ལ་བུ་མང་པོ་དཔེ་ཡོད་ར། དེ་ནས་ཁྱད་པར་དཔེ་ཤོར་གི་ར། དེ་འོས་ཤོག་ནང་ལ་འོས་ཤོག་གཅིག་གཉིས་ཡང་མེད་པར་ཁྱད་པར་དཔེ་ཤོར་གི་ར། དེ་སྐབས་སུ་མཐོ་སློབ་བུ་མང་པོ་ཅིག་སོ་སོ་ཆོས་ལུགས་ཧ་མི་འདུག་སྐབས་སུ་དེ་ཡང་ང་ཏིས་ཅིག་དོགས་པ་འགྲོ་ཆུང་ཆུང་ཞིག་ར། ཁོང་ཚོས་ཀྱི་ཤོག་གུ་ཀ་ལར་ལོགས་ཀ་ཚོན་མདོག་ལོགས་ཀ་གསུམ་བཞག་འདུག་ར། ངའི་མིག་མཐོང་བ་ལ། འོ་དེ་སྐབས་སུ་སོ་སོའི་ཆོལ་ཁ་ལ་པ་ཡོད་ར། ཆོལ་ཁ་ལོགས་ཀ་ལ་པ་ཡོད་གསུམ་བཞག་འདུག་ཁོང་ཚོ་སོ་སོའི་ཆོལ་ཁ་ག་ཡིན་ལ་དེ་ཡིན་ལབ་དུས་ཁོ་རང་ཚོ་ཡག་པོ་ཧ་གོ་མི་འདུག་ག་ལ་ཆུང་དུས་སོ་སོ་ཕ་མ་ཁ་བྲལ་རྒྱུ་ད་ལྟ་ག་རེ་ཡིན་ཡོང་སྲིད་ར། ཁ་ཤས་སོ་སོ་དོ་སྣང་མེད། ཁ་ཤས་ཡང་ཕ་མ་མེད། ག་རེ་ཡིན་ཡོང་སྲིད་ར་ཁོ་རང་ཚོར། ཁོ་རང་ཚོ་ཞེ་དྲག་ཧ་གོ་མི་འདུག་གོ་སོ་ནི་ད་དེ་འོ་དེ་ཁོ་ཚོས་འོས་ཤོག་བླུགས་ར་ན་བླུགས་ཡོད་རེད་ཁོ་ཚོས་ཡོད་ར། འོ་དེ་ག་བ་ལ་བླུགས་ཡོད་མེད་ད་ག་འདྲས་བླུགས་ཡོད་མེད་ད་དེ་ང་ཚོ་ཧ་གོ་མ་ར། ཁོ་རང་ཚོའི་བྱེད་སྟངས་དེ་ར། འོ་དེ་ཏིས་ཅིག་ད་ཆོས་ལུགས་དབྱེ་བ་ཅིག་དེ་གོ་སོ་དེ་ལ་ཡང་དོགས་པ་ཅིག་སླེབས་ཀྱི་འདུག་ལས། དེ་ནས་ད་རེས་ང་ད་རེས་འོས་ཤོག་དེ་ལ་རྙོག་དྲ་མང་པོ་ཆགས་རེད་བ། དེ་ནང་ལ་རྙོག་དྲ་བཟོ་མཁན་དེ་སུ་རེད་ཟེར་ན་ཆོལ་ཁ་ཆོས་ལུགས་སྤུན་ཀྱག་དགའ་པོ་ཉེ་པོ་ལུང་ཚན་དེ་འདྲས་ཀྱི་རྙོག་དྲ་དཔེ་མང་པོ་བཟོ་གི་འདུག་དེ་བྱས་པ་ཡིན་ན་མ་འོངས་པ་ལ་ང་ཚོ་ག་འདྲས་འགྲོ་གི་རེད། སློབ་སྦྱོང་ཡོད་མེད་གས་གས་ལྟ་གི་མི་འདུག་ད་དེ་ངའི་ལུང་པ་དེ་དང་ངའི་ཕ་མ་སྤུན་ཀྱག་དེ་བྱུང་བ་ཡིན་ན་ང་འགྲིག་གི་འདུག་བསམ་གི་འདུག་དེ་ག་རེ་ཁྱད་པར་ཡོད་རེད། འོ་དེ་ངའི་དྲི་བ་དེ་ཡིན། དེ་མ་གཞི་གཞན་པ་དྲི་བ་མང་པོ་དྲིས་འདུག་དེ་མཐོང་གི་མི་འདུག་འོ་འདི་ལ་མ་འོངས་པ་ག་འདྲས་བཟོ་དགོས་རེད། དེ་ཡུན་རིང་ལོ་ག་འདྲས་བཟོ་དགོས་རེད། འདི་ག་རེ་འདྲ་བོ་བྱེད་དགོས་རེད། འདི་ང་ཚོ་ད་བརྟག་དཔྱད་ཡག་པོ་བྱེད་དགོས་འདུག་ངས་ཀྱི་རྙོག་དྲ་མང་ཤོས་སྲིད་སྐྱོང་ལ་ཡི་འདི་བྱུང་སོང་། དེ་ག་ནང་བཞིན་གྱི་ད་ལྟ་སྤྱི་འཐུས་ལ་ཡི་འདི་འདྲས་འདྲ་བོ་བྱུང་སོང་། ད་ངའི་སྤུན་ཀྱག་དེ་བྱུང་ཡིན་ན་ང་ལ་ག་རེ་རག་གི་བསམ་གི་ཡོད་ན། ང་ལ་ག་རེ་བྱེད་ཀྱི་ཡོད་ན། ངའི་ལུང་པ་དེ་བྱུང་ན་ང་ ང་ཨ་མདོ་ང་ཚོ་གང་ག་འདི་མ་རེད། བློ་བཟང་སེང་གེ་ཨ་མདོ་དང་མདོ་སྟོད་རེད། ང་ཚོ་གང་ག་དབུས་གཙང་གང་ག་གི་བློ་བཟང་སེང་གེ་བླུགས་ཡོད་ན། ཨ་ནི་ང་ཚོ་འདི་འདྲའི་ཆོལ་ཁ་ཆོས་ལུགས་བརྩི་གི་ཡོད་མ་རེད་པ། ད་ཡིན་ནའི་འདི་ང་རང་ཚོ་གཞིས་ཆགས་ནང་དང་ད་ང་རང་ཚོའི་འདི་ནང་ལ་ཨ་ནི་སློབ་སྦྱོང་མེད་པའི་རྐྱེན་གྱིས་རྒན་གོག་མང་པོ་གིས་ད་ཁོས་སློབ་སྦྱོང་སྤྲད་ན་དེ་ལ་ངོ་ཟིན། ཡང་གཅིག་གིས་གཅིག་སྤྲད་ན་ཡང་དེ་ལ་འདི་བྱས་ནས་ཨ་ནི་དེ་གི་རྙོག་དྲ་དེ་དཔེ་མ་ཤེས་ཆེ་ཤོས་ང་རའི་མཐོང་སྣང་ལ་འདི་འདུག་འོ་དེ་མ་འོངས་པ་ལ་གཟབ་གཟབ་ག་འདྲ་བྱེད་ཀྱི་ཡིན། ད་ལྟ་དེ་སྲིད་སྐྱོང་དང་སྤྱི་འཐུས་གཉིས་འོས་མཉམ་དུ་བླུགས་ཡས་ཟེར་གྱི་རེད། དེ་ང་རང་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན། དེ་ཐེངས་གཅིག་ལ་བླུགས་ན་ཡག་ག་འདུག་གང་ཡིན་ཟེར་ན། རེ་ཇི་སི་ཊར་བྱེད་དུས་སྒང་ལ་མི་མང་པོ་ཞེ་པོ་བྱས། ད་དེ་བླུག་གི་ཟེར་དུས་སྒང་ལ་ཨ་ནི་དེ་ཁག་གཉིས་ལ་བཟོས། སྤྱི་འཐུས་དེ་དུས་རེད། ཨ་ནི་སྲིད་སྐྱོང་དེ་དུས་རེད་ཟེར་དུས་ལ། ཨ་ནི་དང་པོ་དེ་ལ་མི་མང་པོ་ཡོང་། གཞུག་མ་སུ་ཁེལ་གི་ན་དེ་ལ་མི་བླུག་མཁན་མ་ཡོང་བ་དེ་ཞེ་པོ་ཅིག་དེ་འགྲོ་གི་འདུག་ད་དེ་ཡོད་ང་ཚོའི་བཙན་བྱོལ་གཞུང་ལ་ཡིན་ན་འགྲོ་སོང་ལ་ཡིན་ན་བརྒྱ་ཆ་50་པུ་ར་ཕན་འགྲོ་གི་འདུག་མཉམ་དུ་བླུགས་པ་ཡིན་ན། དེ་སྲིད་སྐྱོང་དང་སྤྱི་འཐུས་གཉིས་འོས་བླུག་ཡས་དེ་ཁོ་རང་ཐེངས་གཅིག་ལ་བླུགས་ན་དེ་ཡག་པོ་འདུག་ཟེར། དེ་དཔེ་གཙང་མ་ཡག་པོ་འདུག་དེ་དཔེ་ང་རང་ཉམས་མྱོང་ཐོག་ནས་ཞུ་གི་ཡོད། ད་ང་སྔོན་མ་དེ་སྦེང་ལོར་ལ་དེ་འོས་བསྡུ་དེ་བྱས་པ་ཡིན་དུས་སྒང་ལ་དེ་འདྲའི་ཉམས་མྱོང་བསགས་སོང་། ཨ་ནི་དེ་དང་ད་ལྟ་ཚོགས་གཙོ་ལགས་ཡིས་གསུང་ཡས་དེ་བུད་མེད་གཉིས་མ་གཏོགས་བླུག་ཆོག་གི། བུད་མེད་དེ་10་བླུག་ན་འགྲིག་གི་རེད་ད། 10་བླུག་གང་ཡིན་ཟེར་ན་བུད་མེད་གཉིས་མ་བླུག་ན་འོས་དེ་ཁོ་རང་འཕྲོ་བརླག་རེད། འོས་ནང་ལ་འགྲོ་གི་ཁོ་རང་མ་རེད། འོས་བླུག་མཁན་ཚོ་ཡིན་གཅིག་མིན་གཅིག་བུད་མེད་གཉིས་བླུག་དགོས་རེད། གསུམ་བླུག་ན་འགྲིག་གི་རེད། བཞི་བླུག་ན་འགྲིག 10་བླུག་ན་འགྲིག་གི་ཡོད་རེད། ཡིན་ན་ད་ཁྱོ་ག་བརྒྱད་བླུག 10་བླུག་བུད་མེད་མ་བླུག་པ་འདི་རྩིས་མེད་ལ་འགྲོ་གི་ཡོད་རེད། དེ་འོས་སུས་བླུག་པ་ན་དེ་ལ་བུད་མེད་གཉིས་ཡིན་གཅིག་མིན་གཅིག་ལྟ་དགོས་རེད། འོ་བུད་མེད་གཉིས་འདུག་ན་དེ་རྩིས་དང་འགྲོ། བུད་མེད་གསུམ་ཡོད་ན་འོ་ཡིན་ད་ཡིན། བཞི་ཡོད་ན་ཡིན། ལྔ་དང་ཡོད་ན། བུད་མེད་དེ་འདི་རེད། ཨ་ནི་དེ་ག་འདྲ་ཆོལ་ཁ་གི་འདི་ཅིག་འདུག་བ། དེ་དངོས་གནས་བྱས་ན་ཆོལ་ཁ་དང་པོ་མ་བླུག་གོང་ལ་རེ་ཇི་སི་ཊར་བྱས་ཡོད་རེད། ཁོ་རང་རེ་ཇི་སི་ཊར་ང་ཚོ་བོད་དེབ་སྐྱེལ་བྱས་ཡོད་རེད་བ། ཨ་ནི་ཁོ་རང་འོས་བླུག་ག་འགྲོ་དུས་ཨ་ནི་དེ་ནང་ལ་དེ་ཁྱེད་རང་གི་དེ་རང་བཙན་དེབ་ཀྱི་དེ་ཨང་གྲངས་ཡོད་རེད། མིང་ཡོད་རེད། དེ་ལ་བལྟས་བྱས་ཨ་ནི་ཅིག་བྱེད་དགོས་རེད་བ། ད་དང་པོ་ག་ནས་དེབ་སྐྱེལ་བྱེད་དུས་ག་ལ་ཨ་ནི་ཆོལ་ཁ་སོ་སོ་གང་མང་དེ་དང་པོ་སོ་སོ་ཡག་པོ་བརྟག་དཔྱད་བྱས་བྱས་ན་མ་གཏོགས་དངོས་གནས་བྱས་ན་འོས་བླུག་དུས་གང་ལ་རེ་ཇི་སི་ཊར་མེད་ན་འོས་བླུག་ཡས་མེད་པ་རེད། ད་ང་ཚོའི་སྤྱི་ཚོགས་ནང་ལ་འཛམ་ད་ལོ་ད་ག་རེ་ཇི་སི་ཊར་མ་བྱས་ན་ཨ་ནི་འོས་བླུག་བཅུག་གི་འདུག་ཟེར་མཁན་དེ་འདྲའི་རྙོག་དྲ་ཡོང་གི་འདུག་བ། འོ་དེ་དངོས་གནས་བྱས་ན་དེ་རེ་ཇི་སི་ཊར་བྱས་པའི་གཞུག་དེ་ལ་དངོས་གཞི་རྙིང་དེ་ཕ་གིའི་ཐོ་ཡོད་རེད། ཐོ་ནང་ལ་མིང་དེ་ཏག་ཏག་འདུག་བ་མི་འདུག་དེ་ཡོད་པ་གཞི་བཟུང་བྱས་ཨ་ནི་ཆོལ་ཁ་ཁོ་ར་དེ་ནང་ལ་གསལ་བསྡད་ཡོད་རེད། འོ་དེ་འོས་བླུག་ཡས་དེ་དེ་འདྲ་འདི་ཁ་ས་ཆོལ་ཁའི་སྐོར་དེ་དང་པོ་ནས་རེ་ཇི་སི་ཊར་བྱེད་སྟངས་འདི་འདྲ་རེད། འོ་དེ་ང་རའི་བསམ་ཚུལ་འདི་ཞུ་ཡས་ཡིན། འདི་ཡིན། ང་ཚོ་རུ་ཁག་བཞི་པའི་ཚོགས་མི། མིག་དམར་ལྷ་མོ་ལགས། ཚེ་དབང་ཆོས་སྒྲོན། བསོད་ནམས་བུ་ཁྲིད། སྒྲོལ་དཀར། ལྷ་མོ་བདེ་ཆེན། སྐལ་བཟང་ཆོས་སྒྲོན། སྲིད་སྤྱི་ལྷ་མོ། བསོད་ནམས་ལྷ་མོ། ཚེ་རིང་དབྱངས་འཛོམས། ངག་དབང་དཔལ་བཟང་། ང་ཚོའི་བསམ་ཚུལ་དེ་དོན་ཚན་ལྔ་གི་ཐོག་ནས་མར་ཞུས་ཆོག་པ་ཅིག་ད་སྤྱིར་བཏང་གི་ཁོ་རང་ཚོའི་བསམ་ཚུལ་དེ་ང་དང་གཅིག་པ་འདྲ་བོ་ཅིག་རེད་ཤག་ཡིན་ནའི་འདི་ང་གཅིག་པུ་བསམ་ཚུལ་བྲིས་པ་དེ་འདྲ་མིན། ཁོ་རང་ཚོ་ལ་རེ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 ་བྱས་ནས་བཀའ་འདྲི་ཞུས་པ་ཡིན། བསམ་ཚུལ་གཅིག་མཐུན་བྱུང་བ་དེ་གཏན་ལ་ཕབ་པའི་གཏན་ཚིགས་ཅིག་ཡིན་ཞུ་ཡ་ཡིན། དང་པོ་དེ་ག་རེ་ཟེར་ན་ཨ་ནི། འོས་ཤོག་དེ་བླུགས་པའི་སྐབས་ལ་ཡ་དུས་ཚོད་དེ་ཏོག་ཙམ་ཕྲན་བུ་འགྱུར་བ་བཏང་ན། གང་ཡིན་ཟེར་ན་ཁོ་རང་ཚོ་ཚོང་རྒྱག་ག་འགྲོ་ཡག་དུས་ཚོད་དེ་ལ་འོས་ཤོག་འཁྱེར་དུས་ཙམ་པ་ཨ་ནི་ས་ཁུག་ཁུག་ཁུག་ཀྱོག་ཀྱོག་དེ་ཚོ་ལ་ཡ་འོས་ཤོག་བླུགས་ཡག་གི་ཐོབ་ཐང་དེ་རག་གི་མི་འདུག་ཨ་ནི་མ་དངུལ་གཞུང་འདེགས་སྒང་ལ་ཡ་དངུལ་སྤྲད་ཡག་དེ་ཏག་ཏག་སྤྲད། ཨ་ནི་འོས་ཤོག་བླུགས་ཡག་ཐོབ་ཐང་དེ་མ་རག་དུས་ཨ་ནི་ལོ་ལྔ་ཏག་ཏག་སེམས་པ་ཕངས་ནས་བསྡད་དགོས་ཀྱི་འདུག་འདི་དུས་ཚོད་དེ་འགྱུར་བ་བཏང་རོགས་བྱེད་ཞུ་ཡག་གཅིག་རེད་ཤག་གཉིས་པ་དེ་སྔོན་འགྲོ་དང་དངོས་གཞི་གཉིས་ཀྱི་བར་ལ་དུས་ཚོད་མང་དག་ཆོད་རྗེས་ཨ་ནི་ཆོལ་ཁ་གསུམ་འཁྲུག་པ་རྒྱག་ཡག་གི་གཞི་གཙོ་བོ་དེ་དེ་ནས་ཡོང་གི་འདུག་བྱས་ཙང་ཨ་ནི་དུས་ཚོད་དེ་ཏོག་ཙམ་ཡར་སྦྱར་བྱས་གང་ལྟར་མགྱོགས་ནས་མྱུར་དུ་ཚར་ཡག་གི་འབད་བརྩོན་གནང་རོགས་བྱེད་ཟེར་རེ་སྐུལ་ཞུ་གི་འདུག་གསུམ་པ་དེ་ཨ་ནི་ཁྲིམས་ཀྱི་སྐོར་ལ་རེད་ཤག་ཨ་ནི་འོས་ཤོག་བླུགས་པའི་སྐབས་ལ་ཡ་ཁྲིམས་ལུགས་ཡག་པོ་མེད་པའི་རྒྱུ་རྐྱེན་ལ་བརྟེན་བྱས་འོས་བསྡུ་ལས་ཁུངས་ཀྱི་མི་ལ་ཉེས་རྡུང་རག་པའི་གནས་ཚུལ་དེ་འདྲ་བྱུང་ཤག་མོན་གྷོ་འདྲ་བ་ལ། ཨ་ནི་གཞུང་གི་ལས་ཀ་བྱེད་རྒྱུ་ཉེས་རྡུང་ཟེར་རྒྱུ་དེ་འདྲས་མང་པོ་ཞེ་པོ་ཅིག་ཡོང་ས་མ་རེད། དེའི་སྒང་ལ་འོས་བསྡུ་ལས་ཁུངས་མི་མང་ཆེ་ནི་རྒན་འཁོགས་རེད་ཤག་ཉེས་རྡུང་དེ་འདྲས་བཏང་མཁན་དེ་ཚོ་ནི་ཤུགས་ཆེན་པོ་སྟོབས་ཆེན་པོ་དེ་འདྲས་ཉེས་རྡུང་བཏང་པ་ཡིན་ན་ཉེས་རྡུང་འཁྱོལ་ས་མ་རེད། དེའི་ཐོག་ལ་ཡང་ཨ་ནི་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཨ་ནི་ལས་བྱེད་རྣམ་པ་ཚོས་ཡར་ཞུས་བྱས་མ་འོངས་པ་ལ་ཡང་དེ་འདྲས་མ་ཡོང་ཡག་འབད་བརྩོན་གནང་རོགས་གྱིས་ཞེས་རེ་སྐུལ་ཞུ་ཡག་རེད་ཤག་ད་དེ་ནས་ཨ་ནི་བཞི་པ་དེ་རེད་ཤག་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་དེ་ད་ལྟ་གོང་ལ་ངས་ཞུས་པ་ཡིན། ཁོ་རང་ཚོ་ལ་ཡ་ཕྱག་བརྐྱངས་བྱས་ཆོས་ལུགས་སྤྱི་འཐུས་དེ་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཞུས་དུས་ཙམ་པ་ཁོ་རང་ཚང་མ་ལོག་གིས་ཕྱག་བརྐྱངས་སོང་། ཡང་བསྐྱར་བཀའ་འདྲི་ཞུ་གི་ཡིན། ཡང་འདི་གང་ཡིན་ཟེར་ན། དམངས་གཙོའི་ལྟ་གྲུབ་དང་འགལ་འགྲོ་གི་ཡོད་རེད། གང་ཡིན་ཟེར་ན་ངས་བསམ་ཚུལ་གོང་ལ་མཐའ་གཅིག་ཏུ་ངོ་རྒོལ་བྱས་ཚར་དུས་ཙམ་པ། ངའི་གི་རུ་ཁག་གི་མི་ཚོ་གིས་དེ་ག་རང་རེད་ཤག་ཟེར་བྱས་ཞུས་བཞག་པ་ཡིན་ན་ བརྒྱ་ཁ་གཅིག་གཅོད་ཆགས་ཀྱི་རེད། དེ་ཡིན་དུས་རྣམ་པ་ཚོ་ཆོས་ལུགས་ཀྱི་སྤྱི་འཐུས་དེ་དགོས་ཀྱི་ཡོད་ན་མེད་ན་ཕྱག་བརྐྱང་རོགས་གནང་། མ་དགོས་ན་ཕྱག་བརྐྱང་རོགས་གནང་། ངེད་ཀྱི་ཚོགས་མི་འདི་གས། འོན་ཏེ་ཁོ་ན་ཚོ་ཚང་མ་ལོག་གི་དགོས་ཀྱི་མེད། ཆོས་ལུགས་སྤྱི་འཐུས་དེ་ནམ་ཡང་དགོས་ཀྱི་མེད་དེ། ཆོས་ལུགས་ཀྱི་སྤྱི་འཐུས་དེ་ཡོད་པ་ཡིན་ན་སྤྱི་འཐུས་གྲོས་ཚོགས་དེ་ཆབ་སྲིད་ཀྱི་སྡིངས་ཆ་མ་ཡིན་པ། ཆོས་དོན་ཁང་གི་ཆོས་དོན་ལས་ཁུངས་ཀྱི་ཨ་ནི་ཡི་གེ་ལ་ཡ་ལར་ཁའི་ཉལ་སའི་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་བྱས་ཙང་ང་ཚོ་ཡི་གེ་ཉལ་ཁྲི་ཅིག་མེད། རྐུབ་བཀྱག་རྐྱང་རྐྱང་ཡིན་ཟེར་འོ་དེ་གསུང་གི་འདུག་ཐུགས་རྗེ་གནང་། ང་ཚོ་རུ་ཁག་ག་རེ་གསུམ་པ་ལ་རེད། གསུམ་པའི་བསམ་འཆར་རེད་བ། འོས་བསྡུའི་སྐབས་ལ་ཨ་ནི་ཁ་ཤས་ཀྱིས་འོས་སྒམ་ག་རེ་དེབ་ཨ་ནི་གཉིས་གསུམ་དེ་འདྲས་འཁྱེར་ནས་ཨ་ནི་འོས་ཤོག་བླུག་གི་འདུག་ཨ་ནི་འདི་ལ་ཨ་ནི་གཟིགས་མཁན་ཅིག་ཡག་པོ་ཞིག་དགོས་འདུག་རན་པོ་ཅིག་ཨ་ནི་ས་གནས་ཁག་ནང་ལ་ཨ་ནི་འོས་སྒམ་གང་མང་མང་ཅིག་བྱུང་ན་ཨ་ནི་རྒན་གོག་དང་ཚང་མ་ལ་ཨ་ནི་དཀའ་ངལ་སེལ་ས་རེད་ཟེར་རེད་ཟེར། ཨ་ནི་མི་མང་མང་པོ་ཞིག་མཉམ་ཞུགས་བྱེད་ཐུབ་ཀྱི་རེད་གསུངས་ཤག་ཨ་ནི་དགེ་འདུན་པ་ཚོ་ལ་ཨ་ནི་འོས་གཅིག་ག་འདྲས་ཅིག་བླུགས་ནས་ཨ་ནི་འགྲིག་གི་འདུག་ཟེར། འོས་གཉིས་ཨ་ནི་ཐོབ་ཐང་འདི་ཡག་པོ་མི་འདུག་གསུངས་ཡ་རེད་ཤག་ཨ་ནི་ཆོལ་ཁ་དང་ཆོས་ལུགས་ཀྱི་ཨ་ནི་འཐེན་འཁྱེར་དེ་ཨ་ནི་ཁ་ཚུན་གྲོས་ཚོགས་ནང་ལ་ཨ་ནི་ཚོགས་གཙོ་བདམས་གནང་དུས་ཨ་ནི་དེའི་རྐང་དེ་ལ་བལྟས་ན་ཨ་ནི་ཆོས་ལུགས་དང་དེ་ཆོལ་ཁའི་འཐེན་འཁྱེར་དེ་ཨ་ནི་ཆེན་པོ་འདུག་ཨ་ནི་གཅིག་ད་གང་ཡིན་པས། ཨ་ལས་འོས་ཤོག་གི་ཨ་ནི་དུས་ཚོད་དེ་ཨ་ནི་མི་ཚང་མ་འཛོམས་པའི་སྒང་ལ་ཨ་ནི་དེ་གནང་ན་ཨ་ནི་ཡག་པོ་འདུག་གསུངས་ཡ་འདུག་འདི་འདྲ་ཅིག་རེད་ཤག་རུ་ཁག་དང་པོ་གི་བསམ་ཚུལ་བསྡུ་སྒྲུབ་བྱེད་རྒྱུ་ནང་ལ་ཡ། ཨ་ནི་ཨ་མ་ལགས་ཀྱིས་གསུང་ཡ་ལ་ཨ་ནི་ད་ང་ཚོ་གི་འོས་ཤོག་བླུག་ཡས་བརྗོད་ར། འོས་ཤོག་བླུག་ཡས་འདི་ཚང་མ་གི་ལྷག་བསམ་རྣམ་དག་བྱས་ནས་ཚང་མ་འོས་ཤོག་གཅིག་ལ་ཆོས་ལུགས་དབྱེ་བ་མེད་པ་བྱས་ནས་ཨ་ནི་འོས་ཤོག་བླུག་ཐུབ་ན་ཡག་པོ་འདུག་དེ་མ་གཞི་ཨ་ནི་ཆོས་ལུགས་དབྱེ་བ་བཅད་ནས་བྱས་ཏེ་ཨ་ནི་ག་རེ་ཕར་ཚུར་ལ་འཁོན་འཛིན་མང་པོ་བྱུང་ཡ་དང་ཕར་ཚུར་ལ་ང་རྒྱལ་བྱས་ཡ་དང་ཨ་ནི་ཡག་པོ་བྱུང་མི་འདུག་འོ་འདི་གི་ཆོས་ལུགས་དབྱེ་བ་མེད་པའི་ཐོག་ལ་ཨ་ནི་འོས་ཤོག་འདི་བྱུང་ན་ཡག་པོ་འདུག་འོ་འདི་བསམ་འཆར་དང་པོ་བྱེད་ར། ཨ་ནི་གཉིས་པ་དེ་ལ་ག་རེ། ད་ལྟ་དགེ་འདུན་པ་དེ་ཚོ་ཨ་ནི་ཆབ་སྲིད་ལ་འཛུལ་ན་ཏག་ཏག་བསྡད་ཀྱི་ཡོད་མེད་ཅིག་སྐད་ཆ་བརྗོད་ར། ད་འདི་སྤྱིར་བཏང་ང་རང་བསམ་ཚུལ་ཡིན་ར། སྤྱིར་བཏང་ང་རང་བསམ་ཚུལ་ཡིན། ཨ་ནི་དགེ་འདུན་པ་དེ་ཚོ་ཆབ་སྲིད་ལ་འཛུལ་ན་ངས་དམིགས་བསལ་སྐྱོན་རོ་མཐོང་མི་འདུག་གང་ཡིན་ཟེར་ན། དགེ་འདུན་པ་ཁ་ཤས་ལ་ཡ་སོ་སོ་ཡ་ཤེས་ཡོན་གང་ཡིན་ནས་གང་ཐོག་ལ་ཡག་ག་ཡོད་རེད། གང་ཅིའི་ཐོག་ལ་ཁོང་ཚོས་པའི་གང་ཡིན་ནས་སློབ་སྦྱོང་ཡོད་ན་དེ་ལས་པའི་ཁོ་རང་ཚོ་ལ་གོ་སྐབས་དེ་ཕུལ་ན་ཡང་ཡག་པོ་མཐོང་གི་འདུག་གལ་སྲིད་མི་མང་ཀུན་ནས་ཤེས་ཡོན་གྱི་ཆེད་ལ་ཞེ་དྲག་དུས་ཚོད་འདི་སྐབས་ཞེ་དྲག་མེད་པ་བྱས་ཡང་དགེ་འདུན་པ་ལ་ཡང་གང་ཅིའི་ཐད་ལ་ཡག་ག་དེ་འདྲ་ཡོད་ན་ཁོ་རང་ཚོ་ལ་གོ་སྐབས་ཕུལ་ན་ཡག་པོ་མཐོང་གི་འདུག་འོ་འདི་གཅིག་བསམ་ཚུལ་གཉིས་པ་བྱས། ཨ་ནི་བསམ་ཚུལ་གསུམ་པ་འདི་ག་རེ་ད་ལྟ་ཨ་ནི་འོས་ཤོག་བླུག་པའི་སྐབས་སུ་དུས་ཚོད་འབྱོར་བ། ཨ་ནི་དུས་ཚོད་འདི་ད་ཇི་ལྟར་ཡིན་ད་དུས་ཚོད་དེ་རང་རང་ལ་བཞག་འོ་རེད་ལབ་ན་ད་ཁག་པོ་ཆགས་ཀྱི་ཡོད་ར། ཡིན་ན་ཡང་དུས་ཚོད་འདི་ཏིས་ཅིག་ཐག་དུས་ཟླ་བ་གཅིག་གཉིས་སྔོན་ལ་འདི་ཅིག་ཡ་ཁ་ལོ་ད་ར་ག་ས་ག་རེ་ཡིན་ནའི་དྲ་རྒྱ་ཐོག་ལ་རེད་ག་རེ་ཡིན་ནའི་ལས་སླ་པོ་ཆགས་བསྡད་ཡོད་ར། དུས་ཚོད་འདི་སྔོན་ལ་ཧ་གོ་ན་དེ་ལས་པ་ཡིན་ནའི་གོ་སྐབས་མང་པོ་ཅིག་ལ་ཕྲུ་གུ་མང་པོ་ཅིག་ལ་གོ་སྐབས་རག་གི་རེད། གཞིས་ཆགས་ལ་བསྡད་མཁན་མི་མང་པོ་ཅིག་ཚོང་ལ་ཕེབས་ད་སུ་ཚང་མ་ལ་ཕྱག་ལས་ཡོད་རེད་བ། འོ་དེ་ཨ་ནི་སློབ་ཕྲུག་མང་པོ་ཅིག་ལ་སོ་སོ་དེ་གོ་ག་རེ་དུས་ཚོད་དེ་ལ་གོ་སྐབས་རག་གོ་མ་རེད་ཁ་ཤས་ལ། འོ་དེ་གོ་སྐབས་མེད་སྐབས་སུ་ཨ་ནི་འོས་ཤོག་གཅིག་གཉིས་པའི་ཁེ་ཕན་འགྲོ་གི་རེད་བ། འོ་དེ་སྐབས་སུ་དུས་ཚོད་ཅིག་ཏག་ཏག་ཅིག་ལབ་མ་ཐུབ་ན་གཡས་གཡོན་ཅིག་དུས་ཚོད་ཅིག་ཧ་གོ་ཐུབ་ན་གཉིས་ཏིས་ཅིག་ཧ་གོ་ཐུབ་ན་དེ་ལས་པ་ཡང་དགོངས་པ་ཞུ་ཡས་ནི་རེད། མཐོ་སློབ་ལ་ཕྲུ་གུ་སློབ་གྲྭ་འགྲོ་མཁན་དེ་དགོངས་པ་ཞུ་ཡས་ནི་རེད། ཡང་ཚོང་ལ་ལས་ཀ་བྱེད་འགྲོ་གི་འདུག་ཡང་དུས་ཚོད་རྒྱག་ང་ཡས་ནི་རེད། ག་རེ་ཡིན་ནའི་ཡོང་སྲིད་ར། འོ་འདི་ལ་དུས་ཚོད་འདི་ཏག་ཏག་ཅིག་བྱུང་ན་ཡག་པོ་འདུག་ཨ་ནི་འོ་ད་ལྟ་འདི་རུ་ཁག་གཉིས་པ་གི་རུ་ཁག་གཉིས་པ་ར་རུ་ཁག་གཉིས་པ་གི་གསུང་བ་ནང་བཞིན་ད་ལྟ་ཨ་ནི་ག་འདྲ་ཝོག་ཤོབ་ཚོགས་ཡ་ཅིག་ཡོད་ར། དམངས་གཙོ་གི་ཐོག་ལས་གཞི་ཐོག་ལ་ཝོག་ཤོབ་ཚོགས་ཡ་ད་ཅིག་ཡོད་ར། འོ་འདི་གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་ཁ་ལོར་ད་ཡོང་ཐུབ་ན་ཡག་པོ་འདུག་ད་ཨ་འདྲ་ཆ་བཞག་ན་ད་ང་ཚོ་ཕར་ཚུར་མཐོང་གི་རེད་བ། ཨ་འདྲ་ཆ་བཞག་ན་ང་ཚོ་གཞོན་སྐྱེས་ཏིས་ཉུང་བ་འདུག་བ། དེ་ལས་ཇི་ལྟར་ཡིན་བུད་མེད་ཚོགས་པ་ནང་ལ་ཨ་འདྲ་ལྟ་དུས་ལ་ཇི་ལྟར་ལས་ལོ་རྒན་པ་མང་ང་ཡོད་དུས་སྐབས་སུ་འདི་ལ་བུད་མེད་ཚོགས་པ་ལ་དུས་ཡང་མི་སྐྱེ་དམན་དེ་འདྲ་དང་ལོ་ཡར་སེ་རེ་གཅིག་པོ་ཅིག་འགྲོ་བ་དང་བུ་མོ་ལོ་ཆུང་བ་དང་ལོ་ཆུང་བ་ལ་ལས་ཁ་རེ་ལས་མ་ཆོག་དེ་འདྲ་གལ་མ་རེད། དེ་ཡིན་ནི་བུད་མེད་ཚོགས་པ་ལ་ཚོགས་པ་གཅིག་བྱེད་དུས་སུ་མི་ཚང་མ་ཡང་བུད་མེད་འགྲོ་དགོས་ཡ་འགྲོ་ཅིག་དང་ཡང་ནི་འགྲོ་ཅིག་འདུག་བ། དེ་གི་ཡང་སྤྱི་ཡོངས་ལ་སུ་ཡོང་ཐུབ་ནས་འགྲིག་གི་ཡོད་ད། ཨ་ནི་ཡང་དམིགས་བསལ་གྱི་གཞོན་སྐྱེས་ཆེད་དུ་ཡིན། དམིགས་བསལ་གྱི་སློབ་ཕྲུག་མཐོ་སློབ་ལ་འགྲོ་མཁན་དེ་འདྲའི་ཆེད་དུ་ཡིན་ལབ་ན་ཡང་ངས་དེ་ཡག་ག་རོ་ཞིག་མཐོང་གི་འདུག་ད་ང་རང་བསམ་ཚུལ་ཡིན་ར། ང་རང་བུད་མེད་ཁོ་དེ་ལས་པ་ཡི་ཚང་མ་སུ་ཡིན་ནའི་འཛོམས་གི་རོ། ཨ་ད་ཆར་ཨེ་འགྲོ་ཞིག་རེད་འདུག་འོ་ནི་དེ་རང་བསམ་ཚུལ་དེ་རང་ཡིན། ཐུགས་རྗེ་གནང་། ད་འདི་ཐོས་པ་འདྲ་བོ་ཆགས་སོང་། ཡིན་ནའི་དགོངས་པ་མ་ཚོམས་དེ་གསལ་པོ་གཅིག་མ་ཞུས་པ་ཡིན་ན་ཡང་ཏག་ཏག་བསྡད་མེད་འགྱོ་འདྲ་བོ་ཞིག་འདུག་གང་ཡིན་ཟེར་ན་ད་ལྟ་ང་ཚོའི་བསམ་ཚུལ་ནང་ལོགས་ལ་ཡ་ཆོས་ལུགས་ཀྱི་སྤྱི་འཐུས་དགོས་ཡ་མི་འདུག་ཟེར་གྱི་ཞུ་གི་ཡོད་རེད་མ་གཏོགས་གཅིག་གི་ཡང་དགེ་འདུན་པ་ལ་ཨ་ནི་དམངས་གཙོའི་བཅའ་ཁྲིམས་ཀྱི་ཐོག་ནས་འོས་ཤོག་བླུག་ཆོག་གི་མེད་ཟེར་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། གང་ཡིན་ཟེར་ན་ཆོལ་ཁ་སོ་སོའི་འོས་ཤོག་བླུག་ཡ་ཡོད་རེད་པ་ཐོབ་ཐང་། ཨ་ནི་དགེ་འདུན་པའི་ནང་ལོགས་ནས་ཆོལ་ཁ་སོ་སོའི་སྤྱི་འཐུས་ལངས་ན་འདི་ལ་དགག་བྱ་རྐང་གཅིག་ཡོད་མ་རེད། འདི་ཞུ་ཡ་གཅིག་ཡིན་མ་གཏོགས་ཡང་ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་ལ་མཐའ་གཅིག་ཏུ་དགག་པ་བརྒྱབ་དུས་གྲྭ་པ་མགོ་རིལ་རིལ་ཡི་གེ་ནང་ལོགས་གྲོས་ཚོགས་ནང་ལ་འགྲོ་མ་ཆོག་པ་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཡང་སེམས་ལ་འཁོར་སྲིད་པ་རེད་ད། ཨེ་འདྲས་བྱས་ནས་གྲྭ་པའི་གི་སྤྱི་འཐུས་བཀག་ཡོང་དུས་ཙམ་པ་གྲྭ་པ་གཅིག་ཀྱང་ཨ་ནི་ཆབ་སྲིད་སྡིངས་ཆའི་སྒང་ལ་འགྲོ་མ་ཆོག་པ་དེ་འདྲས་མེད་འགྲོ་བསམ་སྲིད་པ་རེད། དེ་འདྲས་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ཕྱོགས་གཅིག་དེ་ཡིན། གཉིས་ནས་ངས་ཆོས་ལུགས་ཀྱི་སྤྱི་འཐུས་དེ་དགོས་ཡ་མི་འདུག་ཟེར་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན་ཁོ་རྒྱུ་མཚན་ཅིག་དགོས་རེད་པ། དགོས་ཡ་མི་འདུག་ཟེར་ལབ་བྱས་པས་འགྲིག་ཡ་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་ཆོས་ལུགས་ཀྱི་བོན་པོ། བཀའ་བརྒྱུད། ས་སྐྱ། རྙིང་མ། འདུག་བྱས་ནས་ད་གང་ལྟར་ཆོས་ལུགས་ཆེན་པོ་བཞི་དང་གཡུང་དྲུང་བོན་ཟེར་བྱས་སྤྱི་འཐུས་10ཅིག་ཆགས་བསྡད་ཡོད་རེད། 2016 15 16གི་བར་ལ་ཡ་ཨ་ནི་ཇོ་ནང་པའི་སྤྱི་འཐུས་ལྷན་ཁང་གི་སྒོ་འགྲམ་ལ་ཡ་ཟས་བཅད་ངོ་རྒོལ་བྱས་ཡོད་རེད། སྤྱི་བཏང་གི་ཁོང་ཚོ་གི་ཐོབ་ཐང་ཅིག་རྩོད་ཀྱི་ཡོད་རེད། རྩོད་ཡག་གི་ཐོབ་ཐང་ཡོད་རེད། གང་ཡིན་ཟེར་ན་ཆོས་ལུགས་གཞན་པ་ལ་ཐོབ་ཐང་རྩོད་ནས་མེད་པ་ཇོ་ནང་པ་ལ་ཡ་སྤྲད་མ་ཆོག་པ་དེ་འདྲས་ཡོད་མ་རེད་པ། དང་པོ་གོམ་པ་འདི་བརྒྱབ་ནས་གཉིས་པ་སྤྱི་འཐུས་ཀྱི་གོམ་པ་རྒྱག་གི་རེད། དེ་ནང་བཞིན་ཀ་ཤི་མི་རི་ནང་ལོགས་ལ་ཡ་ང་ཚོ་ཁ་ཆེ་དཔེ་མང་པོ་ཡོད་རེད། མ་འོངས་པ་ལ་ཡ་ཁ་ཆེ་ཚོ་སྤྱི་འཐུས་དགོས་ཡོད་ལབ་ཆོག་གི་རེད། ཁོང་ཚོ་བོད་ཤོར་དུས་མཉམ་དུ་ཡོང་རྒྱུ་རེད། སྐྱབས་བཅོལ་ཞུ་དུས་མཉམ་དུ་ཞུ་རྒྱུ་རེད། ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་མ་རེད་དེ། ཁོང་ཚོ་བོད་པ་ཡིན་པ་འཁྲུལ་མེད་རེད། ཡིན་ནའི་ཁོང་ཚོ་ལ་སྤྱི་འཐུས་དགོས་ཡོད་ཟེར་ལབ་སྲིད་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ང་ཚོའི་གྲོས་ཚོགས་ཀྱི་སྤྱི་འཐུས་དེ་ཆོས་ལུགས་ཀྱི་སྤྱི་འཐུས་ཀྱི་ཁ་འགྲོ་ཡག་གནད་དོན་ཅིག་ཆགས་ས་རེད། དེ་ཡིན་དུས་ཙམ་པ་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་སྤྱི་འཐུས་ཆོས་ལུགས་ཀྱི་སྤྱི་འཐུས་ཟེར་དེ་ནམ་ཡང་དགོས་ཡག་མི་འདུག་ཅེས་ཞུ་དགོས་རྒྱུ་མཚན་དེ་གཅིག་ཡིན། གཉིས་པ་དེ་གང་ཡིན་ཟེར་ན་ཆོས་ལུགས་ཀྱི་སྤྱི་འཐུས་ཅིག་ཡི་གེའི་ནང་ལ་ཡོད་པ་ཡིན་ན། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་རང་བཞིན་གྱིས་འཕགས་པའི་དགེ་འདུན་པ་ཟེར་དུས་ཙམ་པ་སྐྱབས་གནས་ཀྱི་ཡུལ་ཅིག་ལ་བཞག་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་མི་མང་ཅིག་བཤད་དགོས་བསམ་པ་ཡིན་ནའི་དགེ་འདུན་པ་ཅིག་གི་ཡི་གེ་ནས་ཁ་ཤུགས་ཆེན་པོ་འདྲ་བོ་བཤད་བཞག་དུས་རང་བཞིན་གྱིས་འཇོམས་ཕྱིན་ཅིག་ཞུ་ཡག་གི་ནུས་པ་དེ་བརླག་འགྲོ་གི་འདུག་བ། དཔེ་ཆ་བཞག་ན་ང་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་དགེ་འདུན་པ་ཚོ་གིས་གང་བཤད་བཤད་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ང་རང་ཚོ་མཐོང་ཆོས་སུ་ཡོད་པ་དེ་རེད། ཁོ་ཚོས་གང་བཤད་བཞག་པ་དེ་ལ་འགྲོ་དགོས་མཁན་གཅིག་དང་། ཨ་ནི་ཁོ་ཚོས་གང་བཤད་པ་དེ་ལ་ཡ་མགོ་སྒུར་དགོས་མཁན་གཅིག་བྱས། གཉིས་པ་དེ་ཆོས་ལུགས་ཀྱི་སྤྱི་འཐུས་དེ་གིས་ཆོས་ལུགས་ཀྱི་སྤྱི་འཐུས་བྱེད་ཀྱི་མི་འདུག་ཟེར་བྱས་མཐའ་གཅིག་ཏུ་ངོ་རྒོལ་ཡོད། ཆོས་ལུགས་ཀྱི་སྤྱི་འཐུས་དེ་གིས་སོ་སོ་ཆོལ་ཁ་ག་པར་ཡིན་པ་ཡིན་ནའི་དཔེ་ཆ་བཞག་ན་མདོ་སྟོད་མདོ་སྨད་དབུས་གཙང་གང་རུང་གཅིག་ཡིན་པ་ཡིན་ན། ཁོ་ཆོས་ལུགས་ཀྱི་སྤྱི་འཐུས་ཡིན་དུས་ཙམ་པ་ཆོས་ལུགས་ཀྱི་སྡིངས་ཆ་གཅིག་གི་སྒང་ནས་ཆོས་ལུགས་ཀྱི་ལྟ་གྲུབ་ཅིག་འཛིན་བྱས་བསྡད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཡི་གེ་ནང་ལོགས་ལ་རྙོག་འཛིང་ཕྲན་བུ་བྱུང་སོང་ན་ཆོས་ལུགས་ཀྱི་སྤྱི་འཐུས་དེ་ཆོལ་ཁ་ལ་ཕྱོགས་འགྲོ་གི་འདུག་བ། འདི་རྩ་བ་ཉིད་ནས་ཡག་པོ་མི་འདུག་འདི་བྱེད་དུས་ཙམ་པ་ཨ་ནི་མཐའ་མའི་གཞུག་གུ་དེ་ལ་ཡོང་རྒྱུ་དེ་ག་རེ་ཡོང་གི་རེད་ཟེར་ན། ང་ཚོ་གི་གྲྭ་པ་མཐོང་དུས་ཙམ་པ་ཞེ་སྨན་ལངས་ཡག་གནད་དོན་ཅིག་ཡོང་ཡག་ཉེན་ཁ་མེད་པ་མ་རེད་ཤག་དེ་ཡིན་དུས་ཙམ་པ་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་དེ་དགོས་ཡག་མི་འདུག་ཟེར་བ་རྒྱུ་མཚན་འདི་ཡིན་མ་གཏོགས་ཅིག་གི་ཡང་སོ་སོ་ཆོས་ལ་དད་པ་མེད་པ་དང་གྲྭ་པ་རྣ་བར་མ་འགྲོ་བའི་རྒྱུ་མཚན་རྩ་བ་ཉིད་ནས་མེད་ཟེར་དེ་གསལ་བཤད་ཞུ་ཡག་ཡིན། ཐུགས་རྗེ་གནང་། སྤྱིར་བཏང་གི་དམངས་གཙོ་ལབ་པ་འདྲ་བྱས་ན་མི་གཅིག་ལ་ཝོཊ་གཅིག་མ་གཞི་བླུག་ཆོག་གི་མ་རེད། ཐོབ་ཐང་འདྲ་བོ་ཅིག་ད་ལྟ་བོད་པའི་ག་ཅི་དེ་དམིགས་བསལ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཅིག་ང་ཚོས་ག་རེ་ལབ་ན་ཁོ་ཆོལ་ཁ་ནང་བླུགས་ན་རེད། ཆོས་ལུགས་ནང་བླུགས་པ་འདྲ་བྱས་ན། ག་རེ་ནང་བླུགས་པ་འདྲ་བྱས་ན་ཝོཊ་གཅིག་བླུག་བཅུག་དེ་མ་གཞི་མི་གཉིས་བླུགས་སོང་ན་ང་ཚོ་ལས་དགོས་ཡོད་ལབ་རེད། ང་ཚོ་ལས་ཆོལ་ཁ་དང་ཆོས་ལུགས་ཡོད་རེད་བ། མི་མང་ལས། འོ་འདི་བྱས་ནས་གཅིག་འདི་བཤད་བཤད་ག་ལ་རེད། ད་བཤད་ཡ་འདྲ་བོ་ཅིག་ཡིན།